རྡོ་རྗེ། ཉེ་ཆར་གསར་དུ་ཐོན་པའི་ལག་ཐོགས་ཁ་པར་གྱི་རོལ་རྩེད་དེ་རྩེས་པ་ཡིན་ནམ། རྩེས་དང་རྩེས། ཉེ་ཆར་ཀུན་གྱིས་དོ་སྣང་བྱེད་ཡུལ་ཞིག་རེད་འདུག། ཤོད་དང་། ཁྱེད་རང་གིས་རྩེད་མོ་གང་འདྲ་བྱས་ནས་རྩེ་མིན་ང་ལྟ་ཙམ་བྱེད་དུ་བཅུག་ན་གང་འདྲ་འདུག། ཁྱེད་རང་ལྟོས་དང་། རོལ་རྩེད་དེར་གནད་དོན་ཡོད་བཟོ་འདུག། གནད་དོན་གང་འདུག། རང་ལྟོས་དང་། རོལ་རྩེད་ཀྱི་རྒྱལ་ཁབ་ཀྱི་གདམ་བྱའི་ནང་དུ་ད་དུང་བོད་ལྗོངས་དང་ཐའེ་ཝན་འདུག། གནད་དོན་དེ་དངོས་གནས་ཤིན་ཏུ་ཚབས་ཆེན་ཞིག་རེད་འདུག། ངས་རོལ་རྩེད་དེ་བསུབ་ཀྱི་ཡིན་ལ། ད་དུང་འབྲེལ་ཡོད་སྡེ་ཁག་ལ་རོལ་རྩེད་འདི་ཐེར་འདོན་གོང་ཞུ་བྱེད་ཀྱི་ཡིན། བཀྲ་ཤིས། ཁྱེད་རང་ནི་དྲ་རྒྱའི་ཐེར་འདོན་གོང་ཞུའི་ལྟ་སྐུལ་བ་ཡིན་པ་གོ་ཐོས་བྱུང་བས། ཁོར་དྲ་རྒྱའི་ཐེར་འདོན་གོང་ཞུ་བྱས་པའི་ནང་དོན་དག་ངོ་སྤྲོད་བྱས་ན་འགྲིག་གམ། དྲ་རྒྱའི་བར་མཐོངས་ནི་དྭངས་གཙང་སྐྱོན་མེད་ཀྱི་སྣོད་བཅུད་ལེགས་པོ་ཞིག་ཡིན་ན། དེ་ནི་མི་དམངས་ཀྱི་ཁེ་ཕན་དང་ཡོངས་སུ་མཐུན། དྲ་རྒྱའི་བར་མཐོངས་ནི་དུང་སྨུག་གིས་ཁེངས་པ་དང་སྣོད་བཅུད་ཉིང་སྐྱུར་དུ་ཕྱིན་པ་ཞིག་ཡིན་ན། དེ་ནི་མི་དམངས་ཀྱི་ཁེ་ཕན་དང་མི་མཐུན། དྲ་རྒྱའི་བདེ་འཇགས་སྲུང་སྐྱོང་བྱ་རྒྱུ་ནི་སྤྱི་ཚོགས་ཡོངས་ཀྱི་ཐུན་མོང་གི་འགན་འཁྲི་ཡིན་པས། སྲིད་གཞུང་དང་ཁེ་ལས། སྤྱི་ཚོགས་སྒྲིག་འཛུགས། རྒྱ་ཆེའི་དྲ་དམངས་བཅས་ཀྱིས་མཉམ་དུ་ཞུགས་དགོས། དེར་བརྟེན། ང་ཚོས་དྲ་རྒྱའི་ཁྲིམས་འགལ་དང་ཚུལ་མིན་གྱི་ཆ་འཕྲིན་ཐེར་འདོན་གོང་ཞུ་ཧུར་ཐག་བྱེད་དགོས། ཁྱེད་ཀྱིས་ཧ་ཅང་ཡག་པོ་བཤད་སོང་། ཁྱེད་ཀྱིས་ཁོར་ཅི་འདྲ་ཞིག་ལ་དྲ་རྒྱའི་ཁྲིམས་འགལ་དང་ཚུལ་མིན་གྱི་ཆ་འཕྲིན་ཟེར་བ་བཤད་ན་འགྲིག་གམ། དྲ་རྒྱའི་ཁྲིམས་འགལ་དང་ཚུལ་མིན་གྱི་ཆ་འཕྲིན་ཞེས་པ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས། དྲ་རྒྱའི་ཆ་འཕྲིན་གྱི་ནང་དོན་སྣོད་བཅུད་བཅོས་སྐྱོང་གཏན་འབེབས། དེ་བཞིན་ཁྲིམས་ལུགས་དང་ཁྲིམས་སྲོལ་གཞན་དག་ནང་ཁྱབ་སྤེལ་བྱས་མི་ཆོག་པ་གསལ་བསྒྲགས་བྱས་པའི་རིགས་ཁག་གི་ཆ་འཕྲིན། དྲ་རྒྱའི་ཆ་འཕྲིན་གྱི་ནང་དོན་སྣོད་བཅུད་བཅོས་སྐྱོང་གཏན་འབེབས་ནང་དུ། དྲ་རྒྱའི་ཁྲིམས་འགལ་དང་ཚུལ་མིན་གྱི་ཆ་འཕྲིན་ཐད་ལ་གཏན་འབེབས་ཁ་གསལ་བྱས་ཡོད་པས། ང་ཚོ་མཉམ་དུ་དེར་རྒྱུས་ལོན་ཞིག་བྱས་ན། དོན་ཚན་6པའི་ནང་གཏན་འབེབས་བྱས་དོན། དྲ་རྒྱའི་ཆ་འཕྲིན་གྱི་ནང་དོན་ཐོན་སྐྱེད་བྱེད་མཁན་གྱིས་གཤམ་གསལ་ནང་དོན་ཚུད་པའི་ཁྲིམས་འགལ་གྱི་ཆ་འཕྲིན་བཟོ་བ་དང་། པར་སློག་རྒྱག་པ། ཁྱབ་བསྒྲགས་བཅས་བྱེད་མི་ཆོག་པ་སྟེ། གཅིག། རྩ་ཁྲིམས་ནང་གཏན་འབེབས་བྱས་པའི་གཞི་རྩའི་གནད་དོན་ལ་ངོ་རྒོལ་བྱེད་པ་དང་། གཉིས། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་གཏོང་བ་དང་། རྒྱལ་ཁབ་ཀྱི་གསང་དོན་ཕྱིར་བསྒྲགས་པ། རྒྱལ་ཁབ་ཀྱི་སྲིད་དབང་རྩ་སློག་གཏོང་བ། རྒྱལ་ཁབ་ཀྱི་གཅིག་གྱུར་ལ་གཏོར་བཤིག་གཏོང་བ། གསུམ། རྒྱལ་ཁབ་ཀྱི་མཚན་སྙན་དང་ཁེ་ཕན་ལ་གནོད་འཚེ་གཏོང་བ། བཞི། སྔོན་གཤེགས་དཔའ་བོའི་བྱས་རྗེས་དང་དགོངས་དོན་ལ་འཁྱོག་བཤད་དང་། དམའ་འབེབས། ཁྱད་གསོད། དགག་པ་བཅས་བྱེད་པ་དང་། དེ་བཞིན་དམའ་འབེབས་དང་སྐུར་འདེབས་སམ་ཡང་ན་བྱེད་ཐབས་གཞན་གྱི་ཐོག་ནས་སྔོན་གཤེགས་དཔའ་བོའི་མཚན་དང་། འདྲ་པར། སྙན་གྲགས། མཚན་སྙན་བཅས་ལ་གནོད་འཚེ་གཏོང་བ། ལྔ། འཇིགས་སྐུལ་རིང་ལུགས་དང་ཐལ་སྤྱོད་རིང་ལུགས་སྒྲོག་སྤེལ་བྱེད་པའམ་ཡང་ན་འཇིགས་སྐུལ་བྱེད་སྒོ་དང་ཐལ་སྤྱོད་རིང་ལུགས་ཀྱི་བྱེད་སྒོ་སྤེལ་རྒྱུར་ངན་སྐུལ་བྱེད་པ། དྲུག། མི་རིགས་ཀྱི་འཁོན་འཛིན་དང་མི་རིགས་ལ་མཐོང་ཆུང་བྱེད་པར་ངན་སྐུལ་བྱས་ནས་མི་རིགས་མཐུན་སྒྲིལ་ལ་གཏོར་བཤིག་གཏོང་བ། བདུན། རྒྱལ་ཁབ་ཀྱི་ཆོས་ལུགས་སྲིད་ཇུས་ལ་གཏོར་བཤིག་བཏང་སྟེ། ལོག་ཆོས་དང་བཀས་བཀོད་རྒྱུད་འཛིན་གྱི་རྨོངས་དད་སྒྲོག་སྤེལ་བྱེད་པ། བརྒྱད། དཀྲོག་གཏམ་སྤེལ་ནས་དཔལ་འབྱོར་དང་སྤྱི་ཚོགས་ཀྱི་སྒྲིག་ལམ་དཀྲུག་པ། དགུ། གཡེམ་འཆལ་དང་ཆགས་སྲེད། རྒྱན་འཛུགས། དྲག་ཤུགས། དམར་གསོད། འཇིགས་སྐུལ་བཅས་བྱེད་པའམ་ཡང་ན་ངན་སྐུལ་བྱས་ནས་བྱས་ཉེས་བསགས་པ། 10། མི་གཞན་ལ་དམའ་འབེབས་སམ་སྐུར་འདེབས་བྱས་ཏེ་མི་གཞན་གྱི་མཚན་སྙན་དང་། གསང་དོན། དེ་བཞིན་ཁྲིམས་མཐུན་གྱི་ཁེ་དབང་གཞན་ལ་གནོད་འཚེ་གཏོང་བ། 11། བཅའ་ཁྲིམས་དང་སྲིད་འཛིན་ཁྲིམས་སྲོལ་ནང་གཏན་འགོག་བྱས་པའི་ནང་དོན་གཞན་དག་བཅས་སོ། དོན་ཚན་7པའི་ནང་གཏན་འབེབས་བྱས་དོན། དྲ་རྒྱའི་ཆ་འཕྲིན་གྱི་ནང་དོན་ཐོན་སྐྱེད་བྱེད་མཁན་གྱིས་ངེས་པར་དུ་བྱ་ཐབས་ངེས་ཅན་སྤྱད་དེ། གཤམ་གསལ་གྱི་ནང་དོན་ཚུད་པའི་ཚུལ་མིན་གྱི་ཆ་འཕྲིན་བཟོ་བ་དང་། པར་སློག་རྒྱག་པ། ཁྱབ་བསྒྲགས་བཅས་བྱེད་པར་བཀག་འགོག་དང་འགོག་ཟོན་བྱ་དགོས་པ་སྟེ། གཅིག། གྲོ་རྟགས་ཅན་གྱི་ཁ་བྱང་བེད་སྤྱད་དེ་ནང་དོན་དང་ཁ་བྱང་གཏན་ནས་མི་མཐུན་པ། གཉིས། ཆད་གཅོད་དང་ཞབས་འདྲེན་གྱི་གནས་ཚུལ། བྱས་རྗེས་ངན་པ་སོགས་འུད་སྒྲོག་བྱས་པ། གསུམ། རང་བྱུང་གནོད་འཚེ་དང་ལས་འཛོལ་ཚབས་ཆེན་སོགས་ལ་དཔྱད་བརྗོད་ཚུལ་མིན་བྱས་པ། བཞི། ཆག་རྟ་གཏོང་བ་དང་ཆག་ཉེས་བཀོ་བ་སོགས་མིར་ཆགས་སྤྱོད་ཀྱི་འཆར་སྣང་སྐྱེ་སླ་བའི་རིགས། ལྔ། ཁྲག་དྲི་བྲོ་བ་དང་འཇིགས་སྣང་སྐྱེ་བ། གདུག་རྩུབ་ཆེ་བ་སོགས་མངོན་པའི་ཐོག་ནས་མིའི་ལུས་སེམས་མི་བདེ་བར་བཟོ་བ། དྲུག། མི་ཚོགས་ལ་མཐོང་ཆུང་དང་ས་ཁོངས་ལ་མཐོང་ཆུང་བྱེད་པར་ངན་སྐུལ་བྱས་པ། བདུན། མ་རབས་ཐ་ཤལ་དང་ཐ་མལ་བ། ངོ་དགའ་སྤྲེལ་ལད་བྱས་པ་བཅས་ཀྱི་ནང་དོན་སྒྲོག་སྤེལ་བྱས་པ། བརྒྱད། ནར་མ་སོན་པའི་མི་སྣས་བདེ་འཇགས་མིན་པའི་བྱ་སྤྱོད་ལ་ལད་མོ་བྱེད་པ་དང་། སྤྱི་ཚོགས་ཀྱི་སྤྱི་པའི་སྤྱོད་བཟང་ལས་འགལ་བའི་བྱ་སྤྱོད་སྤེལ་ཏེ། ནར་མ་སོན་པའི་མི་སྣ་འདོད་ཞེན་ལེགས་པོ་མིན་པའི་ཕྱོགས་སུ་འཇམ་ཁྲིད་བྱེད་སྲིད་པ་སོགས། དགུ། དྲ་རྒྱའི་སྣོད་བཅུད་ལ་ཤུགས་རྐྱེན་ངན་པ་བཟོ་བའི་ནང་དོན་གཞན་དག་བཟོ་བ་དང་། པར་སློག་རྒྱག་པ། ཁྱབ་བསྒྲགས། ཁྱབ་སྤེལ་བཅས་གཏན་ནས་བྱེད་མི་རུང་། གོང་གི་ནང་དོན་འདུས་པའི་ཆ་འཕྲིན་དེ་དག། གལ་ཏེ་ང་ཚོར་དྲ་རྒྱ་ཐོག་གནས་ཚུལ་དེ་འདྲ་འཕྲད་ཚེ། ང་ཚོས་ཇི་ལྟར་བྱས་ནས་ཐེར་འདོན་གོང་ཞུ་བྱེད་དགོས། ཐེར་འདོན་གོང་ཞུ་བྱེད་ཐབས་གཤམ་གསལ་གྱི་རིགས་འགར་དབྱེ་བ་ཡིན་ཏེ། ཁྱེད་ཀྱིས་བོད་ལྗོངས་ཀྱི་ཐེར་འདོན་གོང་ཞུ་ཡི་དྲ་ཚིགས་དང་། ཤིང་གླང་གི་པོད་ཆུང་ལ་ཐོ་འཇུག་བྱས་ཆོག་པ་དང་། འཕྲིན་ཕྲན་གྱི་སྤྱི་བདེ་ཨང་རྟགས་ལ་དོ་སྣང་བྱས་ཏེ། སྦྲ་གུར་དང་། xzjubao@vip.sina.com རུ་བསྐུར་དགོས་པ་དང་། ཀླད་ཀོར་8916315ལ་ཁ་པར་རྒྱག་པའམ་ཡང་ན་བརྙན་སྐྱེལ་བྱས་ཏེ་བསྐུར་ནས་ཐེར་འདོན་གོང་ཞུ་བྱེད་དགོས། བོད་རང་སྐྱོང་ལྗོངས་མཉམ་འབྲེལ་དྲ་རྒྱའི་ཆ་འཕྲིན་གཞུང་ལས་ཁང་གི་ཁྲིམས་འགལ་དང་ཚུལ་མིན་ཆ་འཕྲིན་ཐེར་འདོན་ལྟེ་གནས་ཀྱིས་ ཁྱེད་ཀྱི་མི་སྒེར་གྱི་ཆ་འཕྲིན་དང་ཐེར་འདོན་གོང་ཞུའི་ནང་དོན་ལ་སྲུང་སྐྱོབ་ནན་པོ་བྱ་རྒྱུ་ཡིན། ཐེར་འདོན་གོང་ཞུ་བྱེད་ཐེངས་རེ་རེའི་ཕན་འབྲས་ཆེ་ལ་བདེ་འཇགས་ཡོང་བར་ཁག་ཐེག་ནན་ཏན་བྱས་པ་མ་ཟད། ཐེར་འདོན་གོང་ཞུའི་འབྲེལ་ཡོད་བྱ་དགའ་སྤྲོད་ཐབས་གཞིར་བཟུང་སྟེ་བདག་སྤྲོད་བྱས་པའི་ནུས་ལྡན་གྱི་ཐེར་འདོན་གོང་ཞུར་ཟླ་བ་གཞིར་བཟུང་བྱ་དགའ་སྤྲོད་རྒྱུ་ཡིན། ཁྱེད་ཀྱིས་བཤད་པར་ཉན་ན་ང་ཡང་དྲ་རྒྱའི་ཐེར་འདོན་གོང་ཞུའི་ལྟ་སྐུལ་པ་ཞིག་བྱེད་འདོད། རྒྱུན་པར་མཉམ་འབྲེལ་དྲ་རྒྱ་སྤྱོད་མང་བ་དང་། མཉམ་འབྲེལ་དྲ་རྒྱའི་ཤེས་བྱ་དང་བཀོལ་སྤྱོད་ཀྱི་རྩལ་ནུས་ངེས་ཅན་ལྡན་པ། ཐེར་འདོན་གོང་ཞུ་ལྟེ་གནས་ཀྱི་གཞུང་ཕྱོགས་དྲ་ཚིགས་ཀྱི་ངོས་དང་པོའི་དྲ་རྒྱའི་ལྟ་སྐུལ་པ་མིང་ཐོ་འགོད་པའི་ཐོ་འཇུག་བྱེད་ས་ཞེས་པར་དྲ་ཐོག་ནས་མིང་ཐོ་འགོད་ཆོག་འོན་ཀྱང་དྲ་རྒྱའི་ལྟ་སྐུལ་པའི་འགན་འཁྲི་ཡང་པོ་ཞིག་མིན། དྲ་ཐོག་གི་ཁྲིམས་འགལ་དང་ཚུལ་མིན་གྱི་ཆ་འཕྲིན་སྣ་ཚོགས་ཐེར་འདོན་གོང་ཞུ་བྱེད་པར་འགན་འཁྲི་འཁུར་དགོས་པ་མ་ཟད། སྤྱི་དམངས་ལ་ཤེས་དཔལ་གྱི་སྒོ་ནས་དྲ་བར་ཞུགས་པ་དང་། ཁྲིམས་ལྟར་དྲ་བར་ཞུགས་པ། བདེ་འཇགས་ངང་དྲ་བར་ཞུགས་པ་བཅས་ཀྱི་ཤེས་བྱ་དྲིལ་བསྒྲགས་བྱེད་དགོས། འོ་ན་ང་ད་ལྟ་མིང་ཐོ་འགོད་པར་འགྲོ་གི་ཡིན། དྲ་རྒྱ་ནི་ང་དང་ཁྱེད་སོགས་ཀུན་ལ་འབྲེལ་བ་ཡོད་པས། དྲ་རྒྱའི་བར་མཐོངས་དྭངས་གཙང་ཡོང་རྒྱུ་ཚང་མར་རག་ལས་པས། ང་ཚོ་མཉམ་དུ་ལག་གདང་སྦྲེལ་ཏེ་ཧུར་ཐག་ངང་དྲ་རྒྱའི་ཁྲིམས་འགལ་དང་ཚུལ་མིན་ཆ་འཕྲིན་ཐེར་འདོན་གོང་ཞུ་བྱེད་པ་དང་། དྲ་རྒྱ་ཕྱོགས་བསྡུས་བཅོས་སྐྱོང་བྱེད་པའི་ནང་ཧུར་ཐག་ཞུགས་ཏེ། དྲ་རྒྱའི་བར་མཐོངས་མཉམ་འཛུགས། མཉམ་སྤྱོད། མཉམ་སྐྱོང་ལ་སྐུལ་འདེད་གཏོང་དགོས།